གཙང་མ་ཡིན། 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 བོད་རྒྱལ་ལོ། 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 གཙང་མ་ཡིན། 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 ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་འདུག་བྱས་ནས་ཨ་ནི་ད་རིང་དེ་ལས་འགུལ་འདུག་སྤེལ་གྱི་ཡོད། ཨ་ནི་དེ་སྤེལ་ས་ས་ཆ་དེ་ཨ་ནི་འགྲེམས་སྟོན་ཁང་གི་ད་ག་རང་འཁྲིས་དེ་ལ་ཡ་ད་ང་ཚོའི་གི་ད་ཁོང་ཚོའི་རྒྱ་མི་གི་ད་གང་ཡིན་ཟེར་ན་ད་ཊི་བེཊ་ལབ་དེ་ཚབ་ལ་ཤིས་ཙང་བསྒྱུར་ཡས་དེ་རྒྱུ་མཚན་གང་ཡིན་ཟེར་ན་ད་གལ་སྲིད་ཁོ་ཚོ་གི་ཤིས་ཙང་ལབ་ནས་བྲིས་པ་ཡིན་ན་རོ་ཊི་བེཊ་ལབ་དེ་མ་བྲིས་པ་ཡིན་ན། ག་ཟེར་ན་དེ་འགྲེམས་སྟོན་ཁང་འདུག་བཀྲམ་དུས་སྐབས་ལ་འགྲེམས་སྟོན་ཁང་ལ་དངོས་གནས་ད་ཅིག་དེང་དུས་ཀྱི་སློབ་སྦྱོང་ཡོད་མཁན་ད་ག་ནང་བཞིན་གྱི་སློབ་གྲྭ་ཕྲུ་གུ་དེ་འདྲས་ད་ཕྱི་རྒྱལ་ཁག་དེ་བ་ན་སློབ་གྲྭ་ཕྲུ་གུ་ད་30 40་དེ་འདྲས་རུ་འདུག་ཁྲིད་བྱས་ཨ་ནི་འགྲེམས་སྟོན་ཁང་དེ་བ་ཁྲིད་འགྲོ་གི་རེད་བ། དེ་དུས་ཁྲིད་དུས་སྐབས་ལ་ནི་ད་ཁོང་ཚོ་གིས་པར་འགྲོ་རྒྱག་གི་རེད། དོ་སྣང་སྤྲད་ཀྱི་རེད། དེ་འདྲའི་སྐབས་ལ་ནི་ཁོང་ཚོ་གིས་བོད་ལབ་དེ་མ་མཐོང་པ་ཅིག་ཤིས་ཙང་ལབ་མཐོང་ན་ད་ཁོང་ཚོ་ཀླད་པའི་ནང་ག་རེ་བསམ་གྱི་ལབ་ན། ད་ཤིས་ཙང་ལབ་དེ་རྒྱ་མི་གི་ད་ལུང་པ་ཆུང་ཆུང་ཞིག་ཡིན་ས་རེད། ཀླད་པ་ནང་དེ་འདྲ་འཁོར་གྱི་ཡོད་ད། འོ་དེ་སོང་ཙང་ད་ང་ཚོས་གི་ད་ད་ལྟ་ནས་གྲ་སྒྲིག་བྱས་ད་ཁོང་ཚོས་ང་ཚོ་བོད་ལ་ཡང་ད་ཆོས་དང་རིག་གཞུང་སྐད་རིགས་རྩ་བརླག་ཏུ་བཏང་གི་ཡོད་རེད། ད་དུང་བཏང་བཏང་བཞིན་པ་རེད། ད་ག་ནང་བཞིན་གྱི་ཁོང་ཚོས་གི་ད་དུང་ལག་པ་བརྐྱངས་བྱས་ས་ཧྥ་རན་སི་ལ་ད་ལག་པ་བརྐྱངས་བྱས་ད་དུང་ཁོང་ཚོས་སོང་ད་དེ་འདྲ་བྱས་ཧྥ་རན་སི་ལབ་དེ་སྤྱིར་བཏང་ལུང་པ་དེ་དཔེ་མ་སྲིད་ཡོད། ད་ཡོ་རོབ་ནང་ལོགས་ནས་གལ་ཆེ་ཤོས་ཀྱི་གནད་འགག་ཆེ་ཤོས་ཀྱི་ལུང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཁོང་ཚོ་གིས་ད་འགྲེམས་སྟོན་ཁང་ཚོས་འདི་འདྲའི་གི་དོ་སྣང་མ་སྤྲད་ག་རེ་ཡིན་ན་གཅིག་བྱས་ན་ཁོ་རང་རྒྱ་མི་མཉམ་དུ་ལག་འབྲེལ་བྱས་བྱས་པེ་ཤག་ཐོག་ནས་འདི་འདྲའི་བྱེད་འདོད་ད་གནོན་ཤུགས་ཀྱི་ཐོག་ནས་འདི་འདྲའི་ཡིན་གྱི་རེད་ར། ཡིན་པ་ཡིན་ན་ད་ང་ཚོ་འདི་ལ་ད་རྩ་བ་ཉིད་ནས་ངོས་ལེན་མེད། ད་འདི་ལོ་རྒྱུས་ཐོག་ནས་བོད་དེ་བོད་རང་བཞག་དགོས་ཡོད་ལབ་བྱས་ར། ལྷག་པར་དུ་འདི་ནང་ལོགས་ཐང་ཀ་བོད་པའི་གི་ཐང་ཀ་སྐུ་འདྲ་རྙིང་པ་མང་པོ་སྤོས་འདུག་ར། དེ་ཚོ་ཚང་མ་ལ་ཊི་བེཊ་ཅེས་བྲིས་མེད་ན་མང་ཆེ་ཤིས་ཙང་ཤིས་ཙང་བྲིས་ཀྱི་འདུག་འདི་ང་ཚོས་ད་དཔེ་ད་བློ་ཕམ་པའི་གནས་ཚུལ་འདྲ་བོ་མཐོང་ཙང་ནི་ང་ཚོས་དེ་རིང་འདི་སྐད་འབོད་རྒྱག་ག་ཡོང་པ་ཡིན། དེ་རིང་འདྲ་བོ་ཆ་བཞག་ན་ད་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཚོགས་གཞོན་ཚང་མ་ལོ་ད་ལྟ་དཔེ་གལ་བྲེལ་བ་རེད་ཤག་རོ། ཨ་ནི་ང་རང་ད་བོད་རང་བཙན་སློབ་ཕྲུག་ཚོགས་པའི་འབྲེལ་མཐུད་པ་ཅིག་ཡིན་པའི་ཆ་ནས་འདུག་བྱས་ནས་ད་ད་ལྟ་འདུག་བྱས་ནས་ཇི་ཞིག་རྒྱབ་ཀྱི་ཡོད་རོ། ཨ་ནི་ད་ཡིན་པ་ཡིན་ནའི་ད་ང་ཚོའི་ཆ་ལ་མི་གང་ལ་གང་འཚམ་ཞིག་འདུག་འདི་བྱས་ཤག་བར་དུ་བ་རེད། ད་མི་དཔེ་ཆེན་ས་ཆ་བུ་མང་པོ་འདུག་ར། ཨ་ནི་མི་དཔེ་ཆེན་500་ལྷག་ཕེབས་ཡོད་ས་རེད། ད་ལྟའི་ཆ་ལ་ར་ཚོད་དཔག་ཐིག་གི་མི་འདུག་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་འདི་རྗེས་ལ་ཡ་ཨ་ནི་རབ་དང་རིམ་པ་ད་ལྟ་ང་ཚོའི་གི་ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ཡང་མཚན་རྟགས་བསྡུ་རུབ་བྱས་འདུག་བྱས་བསྡད་ཡོད་ར། ཨ་ནི་དེ་ང་ཚོ་ད་སྙན་ཞུ་རྒྱབ་ཡ་བྱས། ཨ་ནི་འདི་རྗེས་ལ་ཨ་ནི་ཡང་རྗེས་མ་བདུན་ཕྲག་དེ་ལ་ཡང་ང་ཚོ་གི་ཡང་ཚོགས་པ་དྲུག་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཡང་མགྱོགས་སྒོ་ནས་ལས་འགུལ་དུ་སྤེལ་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ།